དེ་ན། དེ་ན་འདུག་དེ་ན་འདུག་དེ་ན་འདུག་འོ་ཚང་མ་ལོ་ད་ད་ལྟ་འདི་བརྙན་ཐུང་འདི་ཡོད་འགོ་མ་བཙུགས་སྔོན་ལ་འདི་ཧ་གོ་ཡ་གལ་ཆེན་པོ་རེད་ར། འོ་ཅི་ནི་འདི་སྔོན་ལ་རྒྱག་གི་ཡོད། ཨ་ནི་ཨ་བོ་ད་ལྟ་ཁྲོམ་འགྲོ་ས་ད་ག་བྱས་ལ་ནི་འདི་ཞིག་འདུག་ཨ། འདི་ངས་དེ་ལ་ཅིག་དེ་ལ་དུས་ག་གི་རེད། ཏེག་སོ་གི་དུས་ག་གི་ར། ཨ་ནི་འདི་ནང་ལོགས་ཕུ་ཐུང་འདི་དུས་བཞག་ར། ཨ་ནི་འདི་ནི་མ་ནི་ཅིག་བརྙན་ཐུང་གཟིགས་རོགས་གནང་ལ་ནི་ཞུ་ཡི་ར། ཨ་ནི་ཨ་བོ་སླེབས་དུས་ཙམ་པ་ལ་ད་བརྙན་ཐུང་བཟོ་གི་ར། ང་ལག་པ་དེ་ཨ་ནི་མང་པོ་མོ་ཅིག་ཐུག་མ་རེད་བྱས་ན་ཧ་གོ་ར། འོ་འདི་བྱས་ནས་ཨ་ནི་འདི་སྔོན་ལ་ངས་ད་ཨ་བོ་མེད་དུས་ཙམ་པ་འདི་བརྙན་ཐུང་འདི་ལེན་ཡིན་པ། འོ་འདི་བྱས་ནས་ཨ་ནི་ད་རིང་བརྙན་ཐུང་སྤྲོ་ཡོང་རེ་བ་ཡོད། དེ་དེ་གང་ཁ་འདི་ད་ངས་རྒྱ་ཚ་ཡིན་པ། ད་ཕལ་ཆེར་ད་ལྟ་ཨ་ཁུ་སླེབས་འགྲོ་རེད། ཁྲོམ་འགྲོ་ན་ཨོ་ཕྱིན་ས། ཨ་ཁུ་སླེབས་དུས་ཡང་དེ་གའི་གར་ན་ཧ་གོ་ར། ད་འོ་མ་ལེན་ལེ་གར་ཤོག་ལགས་སོ། བརྙན་ཐུང་སྤྲོ་ཡོང་བའི་རེ་བ་ཡོད། ཨ་ཁུ་སླེབས་ཚར་སོང་ར། གསང་སྤྱོད་འགྲོ་ས་ད་ངས་ཇ་ཞིག་བསྐོལ་ནས་བཤད་པ། ཨ་ཁུ་ཇ་དེ་དོ། ནི་ངས་ཆུ་བསྐོལ་དེ་དོ། དེ་གསུམ་ཀ་སྟོང་པར་ད། གཅིག་དེ་དོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་མ་བརྗེད་ཡུན་རིང་ཨ་ནི་བདེ་པོ་ཡིན་པའི་རེ་བ་བྱེད་ཀྱི་ཡོད། ད་འདི་བརྙན་ཐུང་འདི་ཉི་མ་20་རྩ་གྲངས་ཀྱི་རྗེས་ལ་བརྙན་ཐུང་ཅིག་ཆགས་འདུག་ཨ་ནི་ཚང་མ་ལོ་དགོངས་སེལ་ཞུ་ཡ་ར། ཨ་ནི་ད་ང་ཚོ་དགོངས་སེལ་ཞུ་ཡ་ལ། ད་ཨོ་ང་ནི་ཁ་སང་ནས་ཕྱིན་ཏིས་ག་ལོག་རེད། ནང་གི་ལས་ཀ་ད་ཨ་ནི་ད་ལོ་གསར་སླེབས་རན་གྱི་ཡོད་དུས་ཙམ་པ་ལ་ཨ་ནི་ད་ལོ་གསར་གྱི་ད་ལས་ཀ་དང་ཤོས་ད་མ་སོང་ན་ཨ་ནི་ནང་གི་དར་ལྕོག་རྩེ་མེ་དང་རླུང་རྟ་པར་རྒྱག་ད་འདི་གས་ལ་ཏིས་བྲེལ་བ་ཆ་ཆ་ར། ཨ་ནི་འདི་གས་ཚང་མ་ཅིག་ལས་ཀ་ཅིག་ཚར་ཚར་ཡི་རེད། ད་ད་རིང་བརྙན་ཐུང་འདི་ངེད་ཀྱི་ཁ་སང་ཡུ་ཊུབ་ཅིག་ནང་མཐོང་སོང་ར། ཨ་ནི་བརྙན་ཐུང་འདི་ད་ཨ་ཁུ་ཁྱེད་ར་ཅི་ད་ཡིན་ན། ཨ་ཁུ་ཁྱེད་ར་མིག་འདི་གསལ་པོ་ཡག་པོ་ཡོད་མ་རེད་བ། ད་འདི་མིག་གི་ག་ལབ་རེད། གསལ་པོ་དང་ཀླད་པ་གི་གྲུང་ལོས་ག་གམ་ཡོད་མེད་འདི་ལྟ་ཡ་རེད། ཨོ་ད་ཨ་ཁུ་ཨམ་ཅོག་འདི་ཡག་གོ་རང་ཆེ་ང་འདི་སའིཌ་ལ་བསྡད་ཡིན་ད་གོ། ད་འདི་གསུམ་ནང་ནས་ཡོད་ཨ་གོ། ད་འདི་ཅིང་ཁམས་འདི་འདུག་ཨ། འདི་གསུམ་ནང་ནས་ཡོད་ཨ། གཉིས་ཀྱི་ཅིང་ཁམས་ཞུ་ར་གོ། གཉིས་ཅིང་ཁམས་འདི་ནང་ལོགས་ད་གསུམ་ཀ་ཅིང་ཁམས་ཡོད་ར། ཅིང་ཁམས་གཉིས་ངས་དེ་བཏོན་ཚར། ཨ་ལས་འོ། གཅིག་ནང་ལོགས་ལ་ཡོད་ར་ད། ད་འུན་ད་འུ་ཁྱེད་ར་གང་གི་ཡིན་མིན་འདི་ཧ་གོ་བ་བྱེད་གོ། ལག་པ་འཐམ་ཡ་ཡོད་མ་རེད་ད། གོ་སོང་ས། ཨ་ལས། འདི་ན་འདུག་ཨ། ཨོ་འདུག་མི་འདུག་ཨོ། མི་འདུག་ཨ། མི་འདུག་ཨོ། ད་འུ་ཁྱེད་ར་གང་གི་ན་ཡོད་ཧ་གོ་ས། ཧ་གོ་ས་ད་ད། ད་དེ་ག་ཡོད་རྒྱུ་དེ་ག་བ་ལ་འདུག་དེ་ལྟ་བར་ད་འུ་ཁྱེད་ར། ག་བ་ལ་འདུག་དེ་ལ་འདུག་དེ་ནང་ལ། ཨོ། དེ་འདུག་ཨ། ག་བ་ཡིན། མི་འདུག་ཡ་ཡ་ཨོ། ག་གི་ནང་ཡོད་རེད། འདི་ན་མི་འདུག་འདི་ན་འདུག་འདི་ན་མི། འདི་ན་མི་འདུག་ཨ་གོ། ཕ་གི་ནང་ལ་འདུག་འདི་ཏག་ཏག་ཏག་ཨོ་ཁེ་ན་ཡོད། གཉིས་གསུམ་འདི་ནང་འདུག་འདི་ནང་ལ་ཡ་མར་དང་པོ་ཁོ་ར་དེ་ལ་འགྲིག་བ་ཅིག་གོ། ཨོ་ཡ་ཡ། འོ་ས་ད་འདི་ནང་འདུག་ཨ། ད་ཡག་པོ་ཞིག་ལྟ་མ་འདུག་ད་ཡག་པོ་ཁྱེད་རང་འདྲ་མི་ཤོག་འདི་ནང་འདུག་ཨ། ག་གི་ནང་འདུག་འདི་ནང་འདུག་ཡ་ཡ། འདི་ནང་མི་འདུག་འདི་ནང་ནོར་ད་ད་ག་གི་ནང་། ད་འདི་ནང་འདུག་འདི་ནང་ལ། འདི་ནང་མི། འདི་ན་མི་འདུག་ད་འདི་མ་ཡོད་པ་ར། ཨོ། ཨོ་འདུག་འདི་ན་འདུག་ད་ཡག་ཡ། མིག་ཡག་པོ་ཅིག་ལྟ་བར་ད་འུ། ཨོ། འདི་ནང་འདུག་ཨ། ངའི་ནང་འདུག་འདི་ནང་འདུག་འདི་ནང་ལ། འདི་ནང་མི་འདུག་འདི་ནང་འདུག་འདི་ནང་མི་འདུག་ད་འདི་ནང་། ཏག་ཏག་ལ། ད་འདི་ནང་འདུག་ཨོ་གི་ནོར་འདི་འདུག་ད། ད་འདི་ནང་འདུག་ད་ནང་། འདི་ནང་འདུག་ཡ་ཡ། འདི་ནང་མི་འདུག་ཨ་ནི། བསམ་བློ་མིག་ཡག་པོ་བྱས་ལྟ་ད། འོ་མིག་ཡག་པོ་བྱས་ལྟ་མི་འདུག་འདི་ནང་འདུག་འདི་ནང་མི་འདུག་འདི་ནང་འདུག་གསུམ་ཀ་སྟོང་པ་རེད་ཤག་གསུམ་ཀ་སྟོང་པ་གཅིག་ནང་ཡོད་རེད། འོ་གཅིག་ནང་ཡོད་དེ། གཉིས་ལྟོས་གཅིག་ནང་ཡོད། ཡ་ཡ། ད་ལ་སི་ད། འོ་ད་ལ་སི་ད་འདི་མེད་ན་འོ་ཁྱེད་རང་ནོར་ད་ད། འདི་ད་ལ་སི་ད། ད་འདི་ནང་འདུག་ད་ད་ལ་སི་དེ། དེ་འདུག་ཨ། ད་ངའི་ནང་འདུག་ད་དེ་ད་ལན་པགས་ཀ་འདི་ནང་འདུག་ཨ་སི་ལི་ཁོ་ར་འདི་ནང་འདུག་མེད་མེད་ན། འདུག་འདི་ནང་འདུག་གུ་མོ་ཨ་ཙི་གེ་ཞིག་ག་འདི་ནང་། འདི་ནང་འདུག་འདི་ནང་འདུག་འདི་ནང་འདུག་ཨ། ཅི་ཡག་པོ་ཅིག་ལྟ་ད། འདི་ནང་མི་འདུག་འདི་ནོར། ད། འདི་ནང་འདུག་འདི་མི་འདུག་ང་ལག་པ་འདི་ད་ག་རང་ཡོད། ཕ་གི་ནང་ད། ད། མི་འདུག་ད་དེ། ད་འདི་ནང་འདུག་ད་འདི་ད་འོ་ད་དངོས་གནས་རེད་ལ་སི་ད། ད་གོ་སྐབས་ཡང་བསྐྱར་ཡང་བསྐྱར་ཡོད་མ་རེད་ད། ཡག་པོ་ཕྱིན་ད། ཡ་ད་ངའི་ནང་འདུག་ད་དེ་ནོར་ན་ནོར་ད་ག་བརྙན་ཐུང་མཚམས་བཞག་ཡིན་ད། འོ་འདི་ནང་འདུག་འདི་ནང་ལ། ད་དངོས་གནས་ར། དངོས་གནས་རེད། ད་འདི་ནང་འདུག་འདི་ནང་ལ། འདུག་འདི་ནང་འདུག་ད། འདི་ནང་ལ། ད་འདི་མ་འདི་ལྷག་མི་འདུག་འདི་ནང་ཡོད་པ་ར། ར། མི་འདུག་འདི་ནང་འདུག་ངས་ལབ་སོང་བ་བྱས་ཙང་དེ་ནང་ལག་པ་ནང་ཅི་དེ་ནང་ཡོད་ས་རེད་ཟེར། ལག་པ་ནང་ཨོ་ལག་པ་ནང་། ལབ་པར་ལབ་མི་འདུག་ལབ་སོང་ངས་ཡོད་ཅི་དེ་ལག་པ་ནང་ཅི་ཡོད་ས་རེད་ཡོད་ས་རེད་སོང་། ལབ་མ་སོང་གི་ལབ་འགྲོ་ལབ་འགྲོ་ཅི་ལབ་མ་སོང་། ཨོ་བྱས་ཙང་ཅི་མི་འདུག་མི་འདུག་ཨོ་གི་རེད། སྤྱང་པོ་ཡོད་བསམ་སོང་། ངས་ནི་འཇུ་ཡི་རེད་བསམ་སོང་གི་ར། འཇུ་ཐུབ་མ་སོང་། བྱས་ཙང་ཁ་ཉིན་གྱི་དེ་དེ་དཔེ་དེ་ག་བ་བཞག་ནས་ད་ག་ར་ཟིན་བསྡད་ནས་མིག་སྤྱང་པོ་དེ་དེ་ཡ་ཨ་ཁུ་ཡ་འདི་ངའི་བྱ་སྤྱོད་ཚང་མ་ལ་འགྲིག་ད་འགྲིག་གི་ད། དེ་ཚང་མ་ལ་འགྲིག་ཨ་ཁུ་ཡ། ཇ་དུ་བསྟན་མཁན་སོ་ར་ཅི་རེད། ཇ་དུ་བསྟན་མཁན་འདི་ཟིན་འདི་ད། ཇ་དུ་ཡག་པོ་བསྟན་ས་འོ། དེ་འདྲ་ཅི་རེད་དེ་ཡག་པོ་བྱུང་ཅི་མ་རེད། དེ་དངོས་གནས་བྱས་ནས་ཐེངས་གཉིས་པ་དེ་ལས་དེ་ན་འདུག་དེ་དེ་གས་མེད། ཞུ་ཞུ་ཁོ་རང་ལས་དེའི་ནང་ལ་ཨེ་ལས་གཅིག་པོ་ལྷག་ཡ་དེ་མི་རང་བཞིན་གྱི་དོགས་པ་ཅིག་སླེབས་ཀྱི་འདུག་དེ་བྱས་ཤིང་ཁ་ལ་ཡར་མར་དཀྲུག་འདུག་བྱས་ན་དེ་ཞུ་ཁོ་ལས་མེད་པ་ཚོས་ཞུ་ཤོག་དེ་ལས་འོང་དངོས་གནས་བྱས་ཁོའི་ནང་ཡོད་དགོས་ཀྱི་ཡོད་རེད་བ། ད་འོ་འདི་རེད་པི་རེང་ཟེར་རོང་ཁྱོད་རང་ལ་པི་རེང་འདི་ཟེར། ཨ་ནི་ད་རིང་གི་བརྙན་ཐུང་ཐུང་ཐུང་དེ་ཨ་བོ་ང་རང་གཉིས་ངོས་ནས་ཁྱེད་རྣམ་པ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་བརྙན་ཐུང་ཡག་པོ་མཐོང་ཡོད་ན་ཨ་ནི་དགའ་རྟགས་དང་མཆན་དང་ཨ་ནི་ཚོགས་ཞུགས་གང་མང་མང་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། ལགས་སོ། ཨ་ནི་ད་ག་རང་ལ། ཨོ་ད་ག་ཡིན། ཐུགས་རྗེ་གནང་། རྒྱུན་རིང་པོ་ཅིག་ལ་མཇལ་སོང་། ཨ་ནི་མུ་མཐུད་ནས་བརྙན་ཐུང་བཟོས་པའི་ རེ་བ་ཡོད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། བརྙན་ཐུང་ག་འདྲ་བྱུང་འདུག་མཆན་ནང་ལོགས་ལ་ཡིན་གཅིག་མིན་གཅིག་སྐྱོན་རོགས་གནང་ལབ་ནས་ཞུ་ཡ་ཡིན། ཞུ་དན་རྒྱག་གོ་ཚང་མ་ལོ་ལ།